མིང་ལ་ཨེ། མིང་ལ་དེ་དང་པོ་དངོས་གནས་ཁོ་རང་དེ་ནི་ཁོ། ད་ལྟ་ཨ་ཕོ་ཟེར་ར་རེད། གཞན་མ་ཁོ་རང་མིང་ངོ་མ་ལྟེ་བ་ཁོ་ད་ཚེ་དབང་རྣམ་རྒྱལ་ཟེར་རེད། ཚེ་དབང་རྣམ་རྒྱལ། ཡང་པ་ཚེ་དེ་ལ་དེ་མེད། ད་མི་ཆུང་ཆུང་གི་ནི་གི་དེ་མི་ཆུང་ཆུང་གི་ནི་ཨ་མ་དེ་གྲོངས། པ་ཕ་དེ་གྲོངས་དེ་ནི་དེ་མི་འབྲོག་པ་དེ་དེ་ནི་ཁ་ལ་ཉན་པོ་ཧོ་ར། དེ་ནི་ཡར་རྒྱུག་དེ་ནི་ཡར་སོང་མར་སོང་དེ་ནི་མར་རྒྱག་ཨ་ཕོ་ཨ་ཕོ་དེ་དེ་ཨ་ཕོ་གི་འཇགས་ནི། མིང་ཚེ་དབང་རྣམ་རྒྱལ་གོ་གཡུག་བཞག་ཨ་ཕོ་ཨ་ཕོ་དེ། ཨ་ཕོ་ག་རེ་ཨ་ཕོ་ག་རེ། དེ་ཡོང་གི་ཡོད་ར་མི་ཡོང་ར་ག་ཤེས་ལྟེ་བ་ད་མི་ཡིན་ཁོ་རང་ལ། དེ་ཡོད་ར་ད་པ་ཚེ་ལངས་ད་ནས་ད་ཨ་ཕོ་ཐེབས་ཡོད་ཀྱི་རེད། ལོ་92རེད། ཕ་ཡུལ་སྟོད་པ་ད་རྫོང་ཁ་ཟེར་དེ་རེད། རྫོང་ཁ་ར། དེ་ད་ལྟ་རྫོང་ཁ་ཆོས་སྡེ་དགོན་པ་འདུག་བ། ཨོ་དེ་ཆེ་ཆེ་དེ་ལྟེ་བ་ཀོ་རྒྱལ་ས་ཀོ་དེ་རེད། ཞེས་ང་ཚོ་ད་ཡང་དེ་ལ་རྒྱབ་ཏུ་འབྲོག་པ་རེད། ཞིང་པ་མ་རེད། འབྲོག་པ་བྱས། ཁྲག་དང་དེ་རྒྱུག་ས་ཀོ་ལྟེ་བ་ཀོ་རྫོང་དང་ས་དེ་ཀོ་རྫོང་ཁ་ཆོས་སྡེ་ཟེར་ཡས་དེ་རེད། ད་ལྟ་རྫོང་ཁ་རེད། ལྟེ་བ་ཀོ་རྫོང་ཁ་ཟེར་ཡས་དེ་རེད། འོ་ཙང་། ད་ལོ་འོང་ཀ་ནས་ཀ་ལོ། 35ན་36ན་དེ་འདྲ་ཅིག་རེད། 36ཅིག་ཡིན་གྱི་རེད། དེ་ནི་བོད་ཤོར་ནས་ཡང་དབུ་བར་ཐག་ལ་རོང་ཚ་མོ་ག་ལ་ཡང་ལོ་གཉིས་ཙམ་འདྲ་ཡང་དེ་བསྡད་དར་བ། དེ་ནི་ད་ཁོ་རང་ལ་ད་35ན་36ཙམ་སླེབས་པ་རེད། དེ་ནས་རྡ་རམ་ས་ལ་ཤར་རྒྱག་སོང་། ཡར་དུ་རུ་པ་ཙི་སོས་བྱས་ཏེ། དེ་ལམ་བཟོ་རྒྱུ་བྱས་ནས་ལར་རྒྱ་བོ་རྒྱ་ལ་སོང་། དེ་ནས་མར་གཞིས་ཆགས་ལོག་བྱས། ཕ་ཡུལ་ལ་དེ་ཀར་འཚོ་བ་དེ་ད་འབྲོག་པ་རེད་བ། དུད་འགྲོ་སེམས་ཅན་བསྐྱངས། དུད་འགྲོ་སེམས་ཅན་དེ་ཀྱང་ད་ཅིག་ཤ་དང་ཚིལ་ལུ་དང་དུད་འགྲོ་དང་དེ་བས་རོང་མཚམས་ཕྱོགས་ལ་ཧ། རྒྱག་ཐོག་འགྲོ་ཀུན་དེ་བ་ལ་བཙོང་། དེ་ནི་སོ་སོ་རེ་དེ་བས་དཀར་ཆུ་དེ་ཀྱི་ཟས། དེ་སྤུ་བེའུ་དང་དེ་བས་བཙོང་། ཅན་འབྲོག་པ་སོ་སོ་གི་དེ་འདྲའི་བྱས་ནས་ལས་ཀ་བྱེད་འོ་ལོ། ད་ནང་མི་ང་ཚོ་སྤུན་རྒྱ་གང་ག་སྤུན་མཆེད་རྒྱ་གང་ག་གྲོངས་ནས་མེད་པ་རེད། གྲོངས་ནས་ཡོད་མ་རེད། ད་ད་ལྟ་ད་ནི་ལོ་གང་རང་མའི་བུ་ཚ་གཉིས་བྱས། སྐྱེ་དམན་བྱས། བུ་མོ་གཅིག་བྱས། དེ་བུ་མོ་གཅིག་ནི་གྲོངས་པ་རེད། ཕ་མ་ཀོ་ཡ་ལེ་དེ་དབུས་གཙང་ཡ་ལེ་ཧབ་ཆེན་ཟེར་ཡས་དེ་ནི་རེད། རྫོང་ཁག་གི་ཁུངས་རེད། རྫོང་ཁ་རྫོང་གི་ཁུངས་རེད། དབུས་གཙང་ཟེར་ཧབ་ཆེན་པ་བ་དེ་དྲན་གསོས་ཀྱི་འདུག་ཨ་མ་དེ་དྲན་གསོས་ཀྱི་འདུག་ང་ཆུང་ཆུང་ག་ནས་ང་ལོ་6ཡིན་དུས་ག་ནས་ཨ་མ་དེ་གྲོངས་སོང་། ད་ལོ་30 སོ་གྲངས་སླེབས་པའི་ག་ནས་ད་པ་བ་དེ་གྲོངས་སོང་། ང་རང་གོ་མ་འབྲོག་པ་བྱེད་དུས་ག་ནས་དེ་ཕ་མ་དེ་ཆུང་ཆུང་ག་ནས་གྲོངས། དེ་དུད་འགྲོ་སེམས་ཅན་ཚོ་མེད། དེ་ནས་ཡང་མི་ཚང་ཆེན་པོ་དེ་འདྲས་ཀྱི་གཡོག་པོ་འདྲ་རྒྱུག་བྱས་ནས་དུད་འགྲོ་མང་པོ་གཡོག་པོ་རྒྱུག་མྱོང་། ལུག་སྟོང་ལུག་དེ་འདྲས་དང་། གཡག་རྒྱ་གཡག་དེ་འདྲས་དང་ནོར་རྒྱ་དེ་འདྲས་ཀྱི་གཡོག་པོ་བྱས། ངོ་མ་གཡོག་བྱས་ནས་དེ་འདྲས་བྱས་ནས་གཡོག་པོ་བྱུང་། ཡང་དེ་ནས་ང་རང་ཟུར་ལ་ཧ་ཡང་འབྲོག་པ་བྱས། ཡང་རྟ་བྲང་བྱས་ནས་བསྡད་མྱོང་། ལུག་བྲང་བྱས་ནས་བསྡད་མྱོང་། དུད་འགྲོ་སེམས་ཅན་མང་པོ་བདག་པོ་རྒྱག་མྱོང་ལ། དུག་ལོག་ད་འབྲོག་པའི་གི་རྟ་ཤ་ཀ་ཀ་བ་གི་ཕྱུ་པ་དེ་འདྲ་འབོབ་དེ་འདྲ་དང་ཕྱུ་པ་དང་དེ་འདྲ་གོན། སོ་སོ་ར་ལག་པས་བཟོས་ནས་ལྷམ་གོག་དེ་འདྲ་མི་འདྲ་འབྱོར་ཐབས་མེད། བ་གི་ནི་འདྲ་བཟོས་ཞབས་ཏོག་དེ་འདྲ་གོན། དེ་འདྲ་ཅིག་དེ་ཚོ་གི་ནང་མི་དེ་གི་དེ་ཅིག་ཡོད་རེད། ཡོ་ལང་ཡོད་རེད་ད། གྲོང་པ་ཡོ་ལང་ཡོད་རེད། ཡེ་གྲྭ་པ་རེད་བ། གྲྭ་པ་གྲོང་པ་10་15དེ་འདྲ་མུ་ལ་ཚོབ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 ་དབྱར་ཁ་དབྱར་ཁ་མུ་ལ་དེ། དགུན་པ་དགུན་པ་མུ་ལ་དེ། བྱེད་མཁན་དེ་གྲོང་པ་80དེ་འདྲ་ཡོད་རེད། ད་ཁོ་ནི་པུ་ར་ལས་སོང་རེད་བ། དེ་ལས་ནས་ད་དེ་ཚུར་འདི་ལ་ཚུར་སླེབས། ང་རྒྱ་དེ་ནས་ཡང་དེ་འདྲ་ཁོ་ཀྱི་བི་ཚ་ཅིག་གོ་བི་ཚ་ཅིག་ཁོ་དང་བོད་ལ་ལས་པ་རེད། ད་ལྟ་ངོ་རེད། འོ་རེད། དེ་ང་རང་དང་ཚུར་འོང་དེ་ནས་ཧ་འགྲོ་མ་ཐུབ་བྱས་ནས་དེ་ཚུར་འོང་། དེ་བུ་ཚ་དེ་ཡང་རོང་མཚམས་ནས་ཚུར་བྲོས་ནས་ཡང་རྒན་རྒོན་གཉིས་ཀྱི་བུ་ཚབ་བྱས་ནས་བསྡད་དོ་རེད། ཡང་རྒན་རྒོན་དེ་དུད་འགྲོ་གི་ཁ་བརྒྱབ་བྱས་ནས་ཤི་ཡང་འདུག་ད་དུད་འགྲོ་མེད་དུས་འོང་ཡ་མི་འདུག་ཟེར་ནས་ཕྱི་རྒྱལ་ལ་ཕ་ཡུལ་ལ་ལོག་ནས་ཡང་ཕ་ཡུལ་ལ་དུད་འགྲོ་བསྐྱངས་བྱས་ནས་བསྡད་པ་རེད། རྒན་གོག་དེ་དང་བུ་གོ་ཆེ་ཤོས་ཁོ་རེད། ཁོ་ཁྲིད་ནས་དེ་བུ་གོ་དང་མ་འདུག་རེད། ཧུ་ལ་ཧ་བསྡད་པ་རེད། དེ་ནས་ཚུར་ང་ཚོ་ཚོ་ཧ་མ་སོང་བ་བྱས། ཚུར་འོང་ནས་བལ་ཡུལ་ནས་ཚུར་འོང་བལ་ཡུལ་དེ་རྡ་རམ་ས་ལ་ཚུར་ཤར་རྒྱག་འོང་ཤར། དེ་ལམ་བཟོ་སྐྱོ་བོ་བྱས་དེ། ག་ལ་ད་ལྟོ་ར་རོང་མཚམས་དེ་འདྲ་རྒྱག་ཚོགས་བྱས་ནས་འབྲུ་རྩམ་པ་དེ་ཕལ་ཆེར་ནི་འབྲོག་པ་རེད་བ། རྩམ་པ་དང་དེ་ནས་ཅིག་དུད་འགྲོ་སེམས་ཅན་གྱི་ཅིག་ཤི་ཡི་ལ་སོགས་པ་དང་ཡང་བཤད་པ་དེ་འདྲ་གྱི་བསད་ནས་རྒུན་འབུ་འཚོ་བ་དེ་འདྲ་དུད་འགྲོ་དེ་འདྲ་བསད་ནས་དེ་འདྲ་ཤ་བཏང་། དེ་དཀར་ཆུ་དང་དབྱར་ཁ་ནི་ཕལ་ཆེར་ནི་དཀར་ཆུ་བཏུང་བསྡད་ཀྱི་རེད། དེ་མར་ཕྱུར་ར་དང་དེ་ཟས་འདུག་རེད། དེ་རོང་མཚམས་ལ་མར་ཕྱུར་ར་དེ་འདྲ་བཙོང་། སྤུ་བལ་བོ་དེ་བས་བཙོང་། བྱས་ནས་དེ་འདྲ་བྱས་ནས་འཚོ་བ་སྐྱེལ་དེ་རེད། ཐུད་ཡོད་རེད། ཐུད་ཡོད་རེད། ཐུད་ཟ་རེད། ལོ་གསར་གང་རྒྱུ་རེད། ཐུད་ཟ་ཟ་ཐུད་ཟ་རེད། དེ་ལ་གོ་རམ་བཏབ་བྱས་ནས་ཞིམ་པོ་ཟ་ཡོད་རེད། ད་ཞིམ་ཡོད་ད་ད་ག་རྩམ་པ་འོ་རང་མར་བླུགས་ན་ན་པག་ཕེ་མ་རེད། ཞིམ་པོ་རེད། དེ་ཐུད་ལ་རྩམ་པ་ཐུད་ཀྱི་པག་ཟས་ན་ནི་ཡིན་ད་གོ་ཞིམ་ཡོད་རེད་བ། རྩམ་པ་ནི་རྩམ་པ་བོད་ཀྱི་འབྲུ་རེད་བ། མ་དེ་འདྲ་ནི་ཡོད་མ་རེད། བོད་ཀྱི་འབྲུ་དེ་རྫོང་དཀར་རྒྱ་ཚ་གི་ལྟེ་བ་དེ་དེ་ལ་མ་འབྲུ་བཏབ་བཞག་ཡ་གི་རོང་མཚམས་དེ་རེད། འབྲུ་རེད་བ། འབྲུའི་རྩམ་པ། རྒྱུག་ཆུ་ཆེན་པོ་གཅིག་ཡོད་ད་གཙང་པོ་ཞིག་ད་ལྟ་གངས་རིན་པོ་ཆེ་ཡོད། ཀྱི་ཆུ་བས་གངས་རིན་པོ་ཆེ་ལ་འགྲོ་མྱོང་གི་གནས་སྐོར་རེད། དེ་ཀྱི་ཆུ་མར་ཐང་གཙང་པོ་དེ་ང་ཚོའི་ལུང་པ་རྩ་དེ་ལ་རྒྱུག་གི་རེད། འོ་དེ་དགུན་པོ་ད་བོད་ཟླ་10་བོད་ཟླ་12་ཚེས་ལོ་རྟགས་གང་དུ་དུ་བ་ཀྱར་དར་ཁ་བསྒྲིགས་ནས། འོ་དེ་ནས་ཡང་དར་ཁ་ལ་ཧ་འགྲོ་ས་ཡོད་རེད། དར་ཁའི་ཁ་ལ་ཐ་ལ་དེ་གཏོར་ནས་དུད་འགྲོ་དེ་འདྲ་དེད་བྱས་ནས་ཡང་འགྲོ་ས་དེ་འདྲ་ཡོད་རེད། གཞན་དུ་དགུན་པོ་ཀྱར་ནས་ཡང་དར་ཁ་བསྒྲིགས་ནས་འོ་དེ་འདྲ་གཞན་དེ་རེད། གཞན་གཙང་པོ་མར་ཐང་ཡོད། མར་ཐང་ཆེན་པོ་ས་ཡུལ་གངས་རིན་པོ་ཆེ་ནས་ཀྱི་ཆུ་རེད། ད་རྒྱ་ལ་དེ་འོང་དགོས་དེ་ད་རྒྱ་མི་གིས་སྡུག་པོ་བཏང་གི་ཟེར། ང་ཚོ་མོ་ལུང་པ་ནས་འོག་ལ་མ་ས་སྐྱ་ས་སྐྱ་ཟེར་མཁན་དེ་ཡང་དབྱར་ཁ་གོ་ཚོང་པ་དེ་སླེབས་འོང་། གཡག་དེ་ནི་ཚོང་པ་དེ་གཡག་50 60 70་བྱེད་མཁན་དེ་ཚོང་པ་མང་པོ་མ་ས་ལྷ་ས་ཆོ་མོ་དེ་ས་སྐྱ་ཟེར་ཡས་དེ་དབྱར་ཁ་རྟག་པ་དེ་མུ་ན་ཡག་དེ་རྩམ་འབྲུ་ཀ་ནས་སླེབས། རྩམ་འབྲུ་ཀ་དེ་ཡར་སྟོད་ཕྱོགས་ལ་ཡར་སོང་། དེ་ཡིན་ན་མ་བ་དང་དེ་ནི་ཕར་ཆད་ནས་བ་ཀ་ནས་འོང་། མུ་ན་ཡག་ནས་རྩམ་པ་དང་དེ་ཡང་དེ་འདྲའི་འབྲུ་དང་དེ་འདྲའི་ཀ་འོང་བ་རེད། ཡིན་ན་མ་ནས་བ་དང་དེ་འདྲའི་ཀ་ནས། སྟོན་པ་མ་ལོག་འགྲོ་གི་བར་མདོ་དེ་འདྲའི་བཀག་བྱས་ནས་ལོག་འོང་། དེ་འདྲའི་གི་ས་སྐྱ་དེ་འདྲའི་མུ་ན་ཡ་སླེབས་འོང་། འོ་དེ་ས་སྐྱ་དེ་བས་ཀྱི་དེ་ས་སྐྱ་དེ་བས་ཀྱི་དེ་ལོ་རྟག་པར་ཚོང་བརྒྱབ་ནས་འོང་ནས་ངོས་ཀྱི་ད་གྲོགས་ཁྱེད་རང་དོན་ཆེན་མ་བྱེད། ད་མོ་མ་ལྷ་ས་ཕྱོགས་ད་དུས་དེ་ནས་པུ་ར་ཤོར་ཐར་ནས་མེད་རེད། ད་མོ་མ་འོ་དེ་མི་གང་ག་ཁྱེད་ནང་གི་ཁོ་ཁོ་དེ། གྲོང་པ་དང་གྲོང་པའི་དགེ་པའི་ནང་གི་སྡེ་པའི་དུད་འགྲོ་སེམས་ཅན་དང་དུ་བའི་སྒྲ་ཅིག་ཡོད་རང་ཕན་ཐོགས་བྱེད་ཡས་ནི་མེད་པ་རེད། ད་མོ་མོ་མ་རྩ་ནས་ཤོར་ནི་མེད་པ་རེད། ཟེར་གཡག་པ་དེ་འདྲ་ཅིག་སླེབས་མེད། ད་ཁྱེད་རང་དང་དུས་ཚོད་མ་བྱེད་ཡས་དང་ད་དེ་སྐྱེ་དམན་དང་སྤུ་གུ་དང་ཟེར་ནས་གཡུག་བྱས་ནས་དེ་ནི་མི་ཡག་བྲོས་ནས། ཚོང་རྒྱབ་ལ་སོང་ནས་དེ་ནི་མར་འོང་མཁན་ཡིན་ཟེར་ནས་ད་སྐྱེ་དམན་དང་ཕྲུ་གུ་བློས་བཏང་བྱས་ནས་དེ་ནི་གཡག་གོ་དེད་ནས་ཡར་འོང་བ་ཡིན། ད་འགྲོ་རྒྱུ་ཡིན། སྐྱེ་དམན་དང་དེ་མོ་ལ་ལྟ་ཡས་མེད། ད་ཁྱེད་རང་མོ་ལ་མ་ཡེ་ཕྲུ་གུ་བུ་ཕྲུག་དེ་དུ་ལ་ཁ་ལྟ་ཡས་མེད། ད་དེ་འདྲས་བྱས་ནས་ཡེ་མིག་མཐོང་ལག་ཡ་ཡིན། ད་གྲོགས་ཁྱེད་རང་དང་མ་སྡོད་ཟེར་གྱི་ལུང་པ་དཀའ་ཉེན་དེ་འདྲས་ཚོང་རྒྱག་གི་ཚོང་པ་དེ་འདྲས། ཨོ་དེ་འདྲ་ད་གྲོགས་ཀྱང་ད་དུས་ཚོད་མ་བྱེད་ཡས་ད་མ་ཕ་ཡུལ་ལོག་ཡས་མེད། ད་གྲོགས་ཅིག་བྱས་ནས་ཡིན་ཟེར། ཨོ་དེ་ནི་དེ་འདྲས་ཀྱི་ས་སྐྱ་ངོ་ཤེས་དེ་འདྲས་ཀྱི་སླེབས་ནས་དེ་འདྲས་དེ་དེ་དེ་ང་ཚོ་གི་ཁོ་ཚོའི་གཏམ་རྒྱུད་དེ་འདྲས་ཡས་དུད་འགྲོ་ལ་བརྒྱབ། ང་ཚོའི་ལུག་དུད་འགྲོ་དང་དེ་འདྲས་ཁོ་ཚོ་ཡར་གློ་ཕྱོགས་ལ་ཡར་དེད་ནས་བཀག་ད་ང་ཚོ་མར་དུས་རྒྱུན་དེ་ཚོ་མར་བར་མདོ་བཀག་ཚོ་ལོག་ཡར་གཏམ་རྒྱུད་བཀག་བྱས་ནས་འོང་ཡས་དེ་དུས་ཚོད་དེ་ད་གྲལ་ཚོ། སྐྱེ་དམན་སྤུ་གུ་གཡུག་ནས་མེད། ལོག་འོང་མཁན་ཡིན་ཟེར་ནས་ཀྱི་དེ་འདྲའི་ཁ་སྤེལ་ནས་འོང་ཤག་ཟེར་ནས་ཨོ་དེ་འདྲ་བྱས་ནས་ཀྱི་དེ་ནས་ཡེ་ཐོན་འོང་བ་རེད། དེ་ཚུར་ཐོན་ནས་བལ་ཡུལ་དུ་བ་ཀྱང་དེ་ལོ་གསུམ་ཙམ་བཞི་ཙམ་དེ་འདྲ་བལ་ཡུལ་དུ་བ་ལ་དེ་ནས་ཅིག་དུད་འགྲོ། འོ་དེ་ག་ནས་དུད་འགྲོ་དེ་བ་བཙོང་སྤུ་པའི་དབུ་སྐྲ་བཙོང་བྱས་ནས་དུད་འགྲོ་མར་ཆུ་ར་སྐྲ་བཙོང་བྱས་ནས་ཚེ་ཕུད་སོ། དེ་བ་ཀྱང་དེ་ད་དེ་དུད་འགྲོ་ཀོ་དེ་ནི་ཁ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་དེ་དུད་འགྲོ་ཞེ་པོ་ཅིག་ཤི། དེ་དུད་འགྲོ་མེད་པ་ཆགས། དེ་ཧ་ལོག་མཁན་ནི་ལོག་ཚར་རེད། རྒྱ་མིར་མགོ་བཏགས་བྱས་ཧོ་འབྲོག་པ་ག་ནི་ལོག་ཚར་རེད། མོ་རི་དེ་ག་ནི་དུད་འགྲོ་པོ་ར་ཤི་ཚར་བྱས་པ་རེད། དེ་ཙང་ད་དུད་འགྲོ་ནི་འདི་གང་ལྟ་ཡ་ནི་ཡོད་མ་རེད། དེ་དེ་འདྲ་བྱས་ནས་དེ་ནས་དེ་ནས་ཅིག་ཁོ་ལ་དུད་འགྲོ་སེམས་ཅན་ཁོ་དེ་འདྲ་བྱས་ནས་རྫོགས་སོང་། དེ་དུད་འགྲོ་རྩ་རང་ནས་པུ་ར་མེད་དེ་རྫོགས་ནས་ཟས་ཟས་རྫོགས་ནས་དེ་བཙུན་པ་ཟས་དང་རྫོང་ཁ་གོར་གི་འོག་རེད། འོ་དེ་བས་སྐད་དེ་ནི་ད་ལས་ཀ་འདྲ་བསྐུར་བྱས་ན། ད་ཁྱེད་འབྲོག་པའི་ལས་ཀ་ལས་མི་ཡོང་ཟེར། ལས་ཀ་མི་ཡོང་མིག་བལྟས་ནས་ལས་ཀ་མི་ཡོང་ད་འོང་གི་མ་རེད། འདི་ཁོ་ཚོས་མ་གོ་བ་བྱས་ཏེ་ང་ཚོ་ཟེར་དུད་འགྲོ་འབྲོག་པ་ཚོ་ཤ་ཚིལ་མར་ཆུ་ར་སྤུ་པའི་བ་ད། འདི་ཁོ་ཚོ་ཅིག་ཨ་ལུ་དང་ད་ཅི་རྩམ་པ་ཅི་དེ་འདྲ་ཚུར་ཚུར་སྤྲད། ང་ཚོ་ད་ཤ་ཚིལ་དང་དེ་འདྲ་ཅི་ཧར་ཅི་སྤྲད་སྤྲད། ལོ་གསུམ་བཞི་ཅིག་བཙུམ་རེ་བསྡད་པས་དེ་འདྲ་བྱས་ན་མི་ཚེ་ཕུད། ད་དེ་ནས་དུད་འགྲོ་ཁོ་ནི་ཁ་བརྒྱབ་ནས་ཤི་ཚར་ནས་པས་ཤུགས་ཕུད་ཚར་སོང་། དེ་བྱང་ལོག་མཁན་ནི་ལོག་ཚར་སོང་། དེ་ནས་དུད་འགྲོ་ཁོ་ཟ་ཚར་བཙོང་ཚར་ཚར། དེ་དུད་འགྲོ་གང་ཡང་མེད། བྱས་པའི་སྐབས་ནི། དེ་ནས་ཚུར་རྒྱ་གར་ལ་ཚུར། དེ་ནས་ཕ་ཡུལ་དེ་དེ་ག་ནས་ཡང་ཨ་ད་ངོ་ཤེས་མཁན་ཅིག་ཨོ་དེའི་ཀྱི་ཧོབ་ཏ་ལ་ཚ་མོ་ཁྲིད་ནས་ཕ་ཡུལ་ནས་ཡང་ཕ་ཡུལ་རང་དེ་ནས་ཡང་ཕ་ཡུལ་ཡེ་ཤེས་ནོར་བུ་གིས་ངའི་མི་ཚེ་ཁྱེད་དུ་རུ་འོད་ཟེར་ནས་ཡང་བུ་རྒྱལ་པོ་ལ་ལས་ཀ་སྤྲོད་རོགས་ཟེར་ནས་ཡང་ལས་ཀ་སྤྲད། ཡང་དེ་ཡི་ཀྱི་ཡ་ལོ་ཀྱི་སོ་རོང་རྒྱག་ཡས་དང་ད་ཁང་པ་རྒྱག་ཡས་དང་ཟེར་ཏེ་དེ་ལ་མ་ལས་ཀ་ཅིག་སྤྲད་པར་དེ་ལས་ཀ་གང་དེ་ནི་ང་ཚོ། འབྲོག་པ་སོང་ལས་ཀ་གང་ངན་ལས་ཨར་ལས་དེ་འདྲ་བཀག་བཅུག་མ་ཐུབ། བྱས་ནས་དེ་ནས་དེ་ལས་ཀ་གང་དེ་ནས་དེ་མེད་མ་འཇོག་ན། དེ་ཚུར་ཡས་དེ་ཡང་སྔས་མ་རྒྱ་གར་ཁམས་པ་དེ་འདྲ་ངོ་ཤེས་མཁན་ཅིག་ཨོ་དེ་ཡི་དེ་ངོ་ཤེས་མཁན་དེ་ཡི་དེ་ནས་ཁྲིད་ནས། ད་ཁྱེད་རང་འདི་ཡི་སྐྱོ་བོ་ཞེ་བོ་རེད་ཟེར། ད་བྱས་ཟེར་སྙིང་རྗེ། ད་དུད་འགྲོ་མེད་གང་ག་ཟེར། ད་ཁྱེད་རང་མི་ཡི་རྩར་ཟེར་ཡ་ཡོད་མ་རེད་མ་ཟེར་ཏེ། རྒྱ་གར་ལ་འགྲོ་ཆོག་ག་མ་རེད། དེ་ཁྱེད་རང་ཉིན་གཅིག་ང་ཚོ་གི་ཁྲིད་དགོས་ཟེར། རྒྱ་གར་ཁམས་པ་སྔས་མ་ངོ་ཤེས་མཁན་ཚོ་དག་ལས་རྒྱག་ཟེར། ཨོ་དེ་འདྲ་ཅིག་ཨ་ཅག་ཅིག་གིས་དེ་ནི་མ་རྒྱ་གར་ལ་ཚ་མོ་དེ་ནི་རྡོ་རྗེ་གདན་དུ་རོགས་ལ་ག་ཡ་ནས་ཚུར་ཐད་ཁང་ལ་ལ་ཚ་མོ་ཐོན་ནས་ག་རེ་ལོག་ནས་དེ་ནི་དེ་འདྲ་ལ་ཁྲིད་ཀྱི་དེ་ནི་ག་ཡ་རུ་སླེབས། ག་ཡ་ནས་དེ་ནི་མ་པ་ཏྲའི་སྐོར་ཚོགས་ལ་སོང་ཁྲིད། དེ་ནས་ཡར་དེ་ནི་རྡ་རམ་ས་ལ། ཨོ་དེ་ཨ་ཅག་དེ་སྐྱག་བྱས་ནས་དེ་ནས་ཡས་ས་བ་གོ་མ་དེ་དུ་རུ་སླེབས་སོང་། དེ་དུས་ཀ་ནས་སྔས་མ་བོད་པ་རེ་འགའ་ཧ་གོ་ནས་སླེབས་མཁན་ཅིག་སླེབས། ལམ་བཟོ་རྒྱུག་ནས་ལར་རྒྱ་བོད་རྒྱ་ལོ་གཉིས་ཙམ་ལམ་བཟོ་རྒྱུག་བསྡད་འདུག་དེ་འདྲའི་ཁ་བརྒྱབ་ནས་ཡང་དག་དཀའ་ལས་བྱུང་བྱུང་བར་ས་ཤི་ཤི་བྱས་བར་ས། དེ་ཡས་དང་གཞུག་ལ་རེད། ཁ་བརྒྱབ་ཚར་ནི་རེད། ཁ་བརྒྱབ་ཚར་ནི་དུད་འགྲོ་དེ་ཡས་བྲོས་ཀྱི་བྲོས་ཚར། ཧ་ལོག་མཁན་ནི་ཡར་བོད་རང་ལ་ལོག་བྱས་པ་རེད། དེ་ཡས་དང་ད་བལ་ཡུལ་རྡ་རམ་ས་ལ་སླེབས་ཚར། དེ་རྡ་རམ་ས་ལ་ད་ཁྱེད་རང་དེ་འདྲ་འོང་སྟངས་ག་འདྲ་བྱུང་བས་དེ་འདྲ་ད་ཁྱེད་རང་ཡག་པོ་རེད། ད་ཡེ་ཤེས་ནོར་བུ་བཀའ་དྲུག་རེད། ཁྱེད་རང་ཚོ་ད་ཁྱེད་རང་ཅིག་ནོར་རི་30་དུས་ཆེན་ལ་རྒྱག་དཔོན་གང་ག་30་དུས་ཆེན་ལ། 30་དུས་ཆེན་ལ་རྒྱག་དཔོན་གང་ག་ཚོགས་འདུ་འཛོམས་ཀྱི་རེད། ཚོགས་འདུ་འཛོམས་ན་དེ་ཁྱེད་རང་ཕ་ཡུལ་དང་སྐྱེས་ས་དང་ཕ་མིང་དང་དེ་བས་བཤད་ནས་ཀྱི་ངོས་ནས་དེ་ད་ལྟ་ཁྱེད་རང་དེ་འདྲ་ཀྱི་ཁྱེད་རང་པར་རྒྱག་གི་རེད། པར་རྒྱག་པར་ཆས་བཟོ་གི་རེད། པར་ཆས་མ་བཟོས་ན་ག་ས་ག་འགྲོ་ཡ་མེད། དེ་ཕ་ཡུལ་ནས་ཁྱེད་རང་སྤུན་ཀྱག་གང་འདུག་ཕ་མ་ཡིན་ན་ཕ་མ་གང་འདུག་མིང་ དེ་བས་གཡོག་པ་ཙི་སོང་བ་རེད། དེ་སུམ་ཅུ་དུས་ཆེན་ལ་བརྒྱ་དཔོན་དེ་བརྒྱ་དཔོན་གང་ག་རྡ་རམ་ས་ལ་ཕེབས་འདུག་དེ་དེ་བས་ཀྱི་ཕ་ཡུལ་དེ་འདྲ་དེ་འདྲ་རེད་ཟེར། དེ་བརྒྱ་དཔོན་དེ་ལ་ཕྱིན། དེ་བརྒྱ་དཔོན་དེ་གི་དོང་དོང་དེ་བརྒྱ་དཔོན་དེ་ལ་འོ་དེ་འདྲ་ལབ། འོ་དེ་བརྒྱ་དཔོན་དེ་གི་ད་ལ་དེ་ང་ཚོ་གི་ངོ་ཤེས་པ་དེ་འདྲ་ཅིག་དེ་ནས་ངའི་སྐྱེ་དམན་གྱི་སྤུན་ཀྱག་ཅིག་དེ་བས་སྔོན་ལ་སླེབས་ནས་རྫོང་ཁ་ནས་ཡང་སྐུ་དྲག་དེ་འདྲ་བྲོས་ནས་སོང་བ་རེད། དེ་བས་ཀྱི་མོ་ལ་སོང་དེ་སླེབས་ནས་དེ་དེ་བས་ཀྱི་དེ་འདྲ་སླེབས་ནས་དེ་ནས་རྒྱུས་ཡོད་བྱས་ནས། འོ་དེ་ནས་དུ་རུ་པ་ཙི་བཟོས། དེ་བརྒྱ་དཔོན་དེ་གིས། འོ་ད་ཀྱང་ཏན་ཏན་ཡིན་ན། ཏན་ཏན་ཡིན་ན་པ་ཙི་བཟོས་ཚར་ན་ཡང་ང་ཅོག་ཙེ་ཅོག་ཙེ་འགྲོ་བའི་ཉོ་ཉོ་དུ་འགྲོ་འོང་ཟེར་ན་ངས་པ་ཙི་སྤྲོད་དགོས་མ་རེད་ད་ཟེར་ཁྱེད། འོ་པ་ཙི་བཟོ་ཚོ་རང་ལ་ཁྱོད་རང་དངོས་གནས་དྲང་པོ། ད་ལྟ་གཉེན་སྤུན་ཕ་ཡུལ་ག་ནས་ཡིན་ན་དེ་ཡག་པོ་ཤོད་དགོས་རེད་ཟེར་དེ་དུ་ནས་པ་ཙི་བཟོས་རྡ་རམ་ས་ལ། དེ་ནས། དེ་ནས་ལམ་བཟོ་རྒྱུག་ལ་མ་ས་བོ་ཊ་ཟེར་དང་ཨ་མི་སྦུག་ཟེར་དང་ས་མ་མ་རྒྱ་ཐང་མ་ཚ་པ་ཚ་བོ་དེ་འདྲས་ལ་མ་དེ་ཚང་བྱུང་། དེ་འདྲས་ལ་ལམ་བཟོ་རྒྱུག་དེ་དེ་ནས་ཡང་སྟོན་པ་ཨ་རོང་ཀ་ནས་ལར་རྒྱབ་ལ་ཧ་གར་རྒྱ་ཕྱོགས་ལ་ཧ་ལར་རྒྱབ་ལ་ལམ་བཟོ་རྒྱུག་ཨོ་དེ་ནི་རྒྱ་ཤོག་གི་མི་གི་གུང་ལངས་དེ་ནི་ངེད་ཚོ་སྔས་མ་གི་ཕ་ཡུལ་གྱི་མི་རྫོང་ཁ་གི་མི་དེ་འདྲ་ངོ་ཤེས་མཁན་རྒན་པ་དེ་འདྲ་ཨ་ལས་ཁྱོད་སླེབས་འདུག་ཨ་ཉ་ལས་ད་ཡག་པོ་བྱུང་བ་རེད་ཟེར། ཨོ་དེ་འདྲ་ངོ་ཤེས་པ་དེ་འདྲ་ཁ་ཡིག་དེ་ཐུག་སོང་། ཨོ་དེ་འདྲ་དེ་འདྲ་བྱས་ནས་དེ་ནས་རྒྱལ་པོ་འདི་རྩ་རང་དེ་ནས་ཨོ་དེ་ནས་ལས་ཁང་དེ་ནས་རྒྱལ་པོ་འདི་ཅང་ཕྱི་ཅང་ཕྱི་ཙམ་མ་གོ་དེ། ཀེམ་ལ་མི་གང་དེ་ངོ་ཤེས་པ་དང་ཕ་ཡུལ་གཅིག་པ་དང་ཐ་རེ་ཐོ་རེ་འདུག་ཨོ་དེ་ད་དཔོན་པོ་དེ་སླེབས་ན་ཁྱེད་རང་ལང་ཀ་རེད་ད་ལས་ཀ་ཅི་ག་རེད་ད་མི་གླ་དེ་ལེན་དགོས་རེད། དཔོན་པོ་མེད་ཀྱང་ཁྱེད་རང་གསར་པ་རེད་ཡང་ན་ཅི་ཡོང་གང་ད་དེ་ལ་སྡོད་ཤོག་ཟེར། ཨོ་དེ་འདྲ་ངོ་ཤེས་མཁན་ད་དེ་འདྲ་བོད་པ་གང་དུས་ཚོད་ཀ་ནས་ཡག་ག་རྐྱང་རེད། ཡ་ལ་གང་ག་གི་དེ་འདྲ་ཟེར། ཨོ་དེ་དེ་འདྲ་བྱས་ནས་དེ་ནས་རྒྱ་ཤོག་ནས་དེ་ད་ཐོ་རོ་རྒྱ་ཤོག་ལྟེ་བ་བཀོད་རྗེས་ཨོ་རྒྱ་ཤོག་ཐོ་རུ་སླེབས་ཟེར། ད་དེ་ནས་རྒན་དང་བཀོད་ནས་རྒན་དང་ནས་ད་མང་པོ་ཞིག་ལ་གྲོངས་ཚར་རེད་རྒྱ་ཤོག་སླེབས་ནས། ད་དེ་ནས་རྒན་དང་གི་གཞན་དང་ད་ང་རང་ཚོ་ནས་ལ་ལུས་ཚོད་དེ་འདྲ་ང་ལ་བལྟས་ཚེ་ཆེ་དང་། དེ་བས་ཀྱང་པུ་ར་གྲོངས་ཚར་རེད། ད་ངའི་ནས་ལ་ལུས་ཚོད་ད་ཐ་ར་ཐོ་རེ་ཚེ་གསུམ་བཞི་བཞི་ལྔ་འདྲ་ཡོད་ན་མེད་དེ། ད་དེའི་གི་མི་རྒྱ་ད། ད་རྒྱ་གར་ལ་སྐྱེས་ཀྱོག་རྐྱང་རྐྱང་མ་དེ། ཧུ་ན་ཚུ་ཕ་ཡུལ་ནང་འོང་མི་སི་མི་འདུག་ལ། ཨོ་དེ་འདྲ་འདྲ་ཚོ་རེད། ད་ད་ལྟ་སངས་རྒྱས་སྐུ་དྲིན་ལ་གང་ད་ལས་ཀ་ནི་ཐུབ་ཡ་མེད་རེད། སངས་རྒྱས་ཀྱི་མི་ཞིང་ཁ་ད་སྤྲད་སྤྲད་པ་རེད། ཁོ་ཐུབ་ཡ་ད་མེད་རེད། ལས་ཀ་ཐུབ་ཡས་དང་མིག་མཐོང་རོགས་མི་བྱེད་དོ། དེ་ནི་རྐང་པ་པུས་མོ་དང་ཐང་པོ་མེད། ལས་ཀ་ཐུབ་ཡས་དང་མི་འདུག་དེ་མེད་ནི་ཕ་ཡུལ་རང་ནས། ཨོ་དེ་ཅིག་ཡ་རང་གྲོང་པ་དེ་ཕ་ཡུལ་གྱི་མི་དེ་འདྲ་ལ་དེ་ནི་ཧ་ཚུ་སྐད་ཆ་བཤད་ནས་དེ་དེ་རང་། ཐུག་ཐུག་རེད། མོ་བོ་ངེད་ལ་མོ་རང་གི་སྤུན་ཀྱག་ཨ་ཞང་དེ་ལྟར་དེ་ལྟར་ཨ་ཞང་དེ་ལ་ཕྲུ་གུ་མེད་བུ་མོ་ཚབ་ཅིག་བྱས་ནས་བསྡད་པ་རེད། དེ་ནས་ང་དེ་རུ་ང་དེ་ནས་ཨོ་མ་ཀོ་ཏོ་ལ་ཕྲུ་གུ་མེད་རེད། རྒན་གོག་གཉིས་ཡོད་རེད་དེ་རྗེས་དེ་ང་མག་པ་བླངས་བྱས་ནས། དེ་ཁོ་ཚོར་དུད་འགྲོ་སེམས་ཅན་མང་པོ་ཡོད་རེད། དེ་འདྲའི་བལྟས་ཙང་དེ་དེ་འདྲ་བྱས་ནས་ཁ་ཐུག་སོང་། འོ་དེ་དེ་གི་ཕྲུ་གུ་ད་ལྟ་ཕྲུ་གུ་ད་ལྟ་ནོར་བུ་གཅིག་གོ་བུ་ཆེ་ཤོས་ཀོ་རི་ཙར་སྐྱེས་སྐྱེས་ཁོ་ཆེ་ཤོས་ཁོ་ནི་བོད་ལ་ཧ་ལོག་རེད། རྒན་རྒོན་གཉིས་པོ་གི་མ་དང་རྒན་རྒོན་གི་ཧ་བོད་ལ་ལོག་དེ་ཁོ་ཚོ་བོད་ལ་ཧ་ལོག་དེ་བོད་རང་ལ་སོང་བ་རེད། དེ་བོད་རང་ལ་ཡོད་དེ་རེད། དེ་ང་བོད་ལ་ཡོད་དེ་སྐད་ནི་ཕ་ཡུལ་ཡོད་དེ་སྐད་ནི་ང་ནི་ནས་འུ་ལ་ཧ་གཅིག་སོང་། སོང་ནས་ཀྱི་བུ་གི་ཐུག་ལ་སོང་། ནས་ཕ་ཡུལ་ནས་གཉན་ཤང་གྱིས་ནས་སོང་ཕ་ཡུལ་ནས་སོང་གཉན་ཤང་སོང་། དེ་གཉན་ཤང་ནས་ཧ་ང་ཚོ་ཕ་ཡུལ་ལ་སོང་ནས་རྐང་པ་བཙུགས་ནས་འགྲོ་ག་རེད། ཨ་ཐུག་ཙང་ཡིན་དུས་སྤུ་གུ་དེ་ཐུག་ལ་སོང་ཚེ། དེ་ཚོ་སྐད་ནི་སྤུ་གུ་དེ་གཅིག་ཐུག་བྱུང་། བུ་ཆེ་མགྱོགས་རེད། ད་ལྟ་བོད་ལ་ཡོད་ད་ན་ཙམ་མ་རེད་རང་གར་ཕོམ་ཕོམ་འདྲ་སླེབས་འོང་འདུག་ད་ལོ་ཀ་ ང་ལོ་20། ང་ལོ་30། ཨེ་གི་རེད། རྨོ་མོ་ལོ་25། རེད། ཨོ་དེ་ནས་ཐུག་ནས་ད་ད་ལྟ་ང་ལོ་ཞིག་ལ་སླེབས་པ་རེད། ད་ལོ་ང་92ལ་སླེབས་པ་རེད། ཨོ་དེ་ལྟར་ད་ལོ་བཞི་པ་སོང་བ་རེད། དེ་ཀྲུ་ག་དེ་རང་ག་ཀྲུ་ག་དེ་འདས་གྲོངས་ལ་མང་པོ་སོང་བ་རེད། ཧུར་བོད་ལ་ནི་ཕྲུ་གུ་གཉིས་ཚོ་འདས་གྲོངས་འགྲོ་སོང་། དེ་མི་ནག་ལེགས་ལ་དེ་དེ་ག་སྤུ་གུ་གཅིག་གྲོངས་སོང་། དེ་ནོར་བུ་སླེབས་ནས་ད་སྤུ་གུ་གཅིག་གྲོངས་སོང་། ཨོ་དེ་འདྲ་བྱས་པ་རེད་ལ། ཡག་པོ་འདུག་ད། ད་ཡེ་གང་དེ་ཡག་ན་སྡུག་ན་ད་མི་ཚེ་གོ་གང་རང་ག་སྐྱིད་ག་ཅེ་རང་ག་སྡུག་ག་ཅེ་རང་ག་བྲོས་ག་ཅེ་བོད་ཤོར་རི་ཀ་ནས་ཡར་བྲོས། དེ་རང་ག་འཚོ་བ་དེ་འགྲིག་ག་ཅེ་རང་ག་འཚོ་བ་དེ་མི་འགྲིག་རང་ག་དེ་ཕ་ཡུལ་དུ་ཡ་ཀྱེ་དེ་ཚོ་ཀ་ནས་ཀྱེ་རི་སྐོར་དང་ཡག་པོ་དང་རི་སྐོར་དང་རྒྱབ་བསྡད་བྱས་ནས་དེ་མི་ཚེ་དེ་འདྲ་དེ་འདྲ་ལ། ད་མི་ཚེ་གང་ད་ཤི་ནས་ད་ཚོ་ལ་ད་ང་ལོ་92ཡིན། ད་མོ་ལོ་55རེད། ད་ག་ཨམ་ཅོག་དང་མི་གོ་དོ། ད་ཅང་མི་ཚེ་བུ་ཡས་བུ་བཏང་ད་ཅང་འཇོན་ཡས་དང་ཤེས་ཡས་དང་མི་འདུག་ད་དེ་འདྲ་ཅི་རེད་ལས་ད་ད་ཤི་ཡས་ག་དུས་ཤི་འགྲོ་ལས་སླ་པོ་ད་ལྟ་ཅིག་ཧོབ་དང་གནོད་པ་འདྲ་བྱུང་ན་མིན་ཏེ་ཡང་སྟོབས་ཆེན་ཁ་ལག་ནས་ཟ་ས་འདུག་ཟ་ཡག་གོ་ཟ་ས་འདུག་སྒུག་ཡག་གོ་མིག་མི་མཐོང་འདུག་པུས་མོ་ན་བྱས་ནས་འགྲོ་ཡག་གོ་འགྲོ་ཡག་འགྲོ་མི་འདུག་འདུག་ད་དེ་འདྲ་དེ་རེད་མི་ཚེ་གོ། ཡ་ལགས་སོ། སྤོ་བོ་ཐུགས་རྗེ་ཆེ། སྒྲུང་དཔེ་སྙན་པོ་བྱུང་སོང་། ལགས་སོ།